རྒྱ་གར་གྱི་ལྟད་མོ་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་སལ་མཱན་ཁཱན་གྱིས་ཁ་ལོ་ད་འཁྲབ་སྟོན་བྱས་བཞག་པ་The Battle of Galwan། The Battle of Galwan ལབ་ད་གཙོ་བོ་ངོ་མ་རྒྱ་གར་དང་རྒྱ་ནག་གཉིས་ས་མཚམས་ཡ་ད་གདོང་ཐུག་བྱས་པའི་གློག་བརྙན་བཟོས་པ་རེད་པ། ད་དེ་ད་ལྟའི་རྒྱ་གར་གྱི་དོ་དམ་མང་པོ་ཅིག་གི་ཐོག་ནས་བཀག་སྡོམ་བྱས་བྱས། ད་གང་ལྟར་དེའི་ནང་ལོགས་ལ་རྒྱ་ནག་གི་ཚིག་ཙམ་ཡང་བེད་མ་ཆོག་ཡ་དེ་འདྲའི་བཟོས་ཡོང་དུས། ད་ལྟད་མོ་བཟོ་མཁན་མིའི་རྦད་ཁོ་རང་མགོ་འཁྲུག་བྱས། གང་ཡིན་ཟེར་ན་ལྟད་མོ་དེ་གི་ད་ནང་ལོགས་ནས་བརྒྱ་ཆ་40་ལྷག་ཙམ་སྐྱིད་པོ་བརྒྱབ་ཚར་རེད། ད་ཁ་སང་འདི་ནང་ལ་རྒྱ་མིང་བེད་སྤྱོད་བཏང་ཆོག་གི་མ་རེད། ད་སྒྲུང་འདི་ཁོ་རང་གི་ཅིག་ཡོད་ར་མ་རྩ་འདྲ་པོ་དེ། ད་ག་བ་ལ་ཁ་ཕྱོགས་བསྒྱུར་དགོས་རེད་ལས་ཆོག་ར་ག་འདྲའི་འདྲ་པོ་ཅིག་སྒང་ལ་དམག་བརྒྱབ་པའི་ལོ་རྒྱུས་འདྲ་ཅིག་བཟོ་དགོས་རེད། ད་འདི་མེད་ན་རྦད་ཁོ་རང་ཕྱིན་དམག་མེད་སྐྱོ་དེ་འདྲ་ང་ཚོའི་གི་ད་ཨ་རི་གི་ན་ད་ལྟ་སི་པའི་ཌར་མེན་ལབ་འགྲོ་དང་། དེ་འདྲ་ཨའི་རོན་མེན་ལབ་འགྲོ་དེ་འདྲའི་གི་ལྟད་མོ་བཟོས་བྱས། ད་གང་ལྟར་ཕྱིན་ནས་བཟོ་དགོས་རོ། ད་སྒྲུང་ཕྱིན་ནས་མི་སུ་གང་ལུང་པ་གང་བྱས་འབྲེལ་བ་མེད་སྐྱོ་དེ་འདྲ་བཟོ་དགོས་རོ། ད་དེ་འདྲའི་འདྲ་པོ་ཅིག་ངོ་བོ་ལ་ཕར་བསྒྱུར་ན་མ་གཏོགས་ཨ་ནི་བསྒྱུར་ཡ་མེད་དེ་སྐྱོ་རོ། ད་དེ་འདྲ་བྱེད་དུས་དཀའ་ལས་ཁག་པོ་ཆགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བོད་ཀྱི་གཙང་ཆུ་ཡར་ཀླུང་གཙང་པོའི་ཐོག་ལ་རྒྱ་ནག་གིས་ཆུ་མཛོད་ཆེན་པོ་བརྒྱབ་བྱས། ད་གང་ལྟར་གློག་གི་ལྟེ་གནས་ཆེན་པོ་ཞེ་པོ་ཞིག་བརྒྱབ་ཀྱི་ཡོད་པ་རེད། ད་དེ་རྒྱ་ནག་ནང་གི་ད་ལྟ་ཆུ་མཛོད་ཆེ་ཤོས་དེ་ཆུ་མཛོད་གསུམ་འཛོམས་ཀྱི་ཆུ་མཛོད་མ་གི་Three Gorges Dam ལབ་ནས་རྒྱ་ནག་མ་རྒྱ་གཏིང་ལ་ཡོད་པ་རེད། དེ་ལས་ཆེ་རྒྱབ་ཀྱི་ཡོད་པ་དང་། ཨ་ནི་ད་ལྟ་དེ་ནི་གློག་ཡིན་ན་གློག་ནི་ད་ཁ་ལོ་ཁོང་ཚོས་ཀྱི་ལོ་རེ་རེ་ལ་ཨ་ནི་ཀེ་ཀ་ཝཱཊ་བི་ལིན་300་ཐོན་གྱི་ཡོད་པ། ད་དེ་ལ་གློག་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་ཡོད་པ། ད་དེ་གི་ད་ལྟའི་དཀའ་ངལ་འདྲ་བོ་དེ་མ་འོངས་པ་འཛམ་བུ་གླིང་ཁོ་རང་གི་ད་ལྟའི་སྐོར་ར་ཞིག་རྒྱབ་ཀྱི་ཡོད་རེད། འཛམ་གླིང་སྐོར་ར་རྒྱབ་ནས་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་སྐོར་ར་རྒྱག་ཡ་ཁོ་རང་ལ་ད་ཁ་ལོ་དཀའ་ལས་ཁག་པོ་ཆགས་ཡ་འདྲ་བོ། ད་ཕྱོགས་ང་ཚོའི་ཅ་ལག་ཡིན་ན་ཕྱོགས་གཅིག་ལ་མང་ང་ཆགས་ན་ཕྱོགས་གཞན་པ་དེ་ཡར་བསྣམས་བཀྱག་དགོས་རེད་པ། ད་རྒྱ་མ་བཅག་དུས་ད་དེ་ནང་བཞིན་བྱས་ན་ཡང་ཆུ་དེ་ཚང་མ་ཕྱོགས་གཅིག་ལ་བཀག་བཞག་ན་འཛམ་བུ་གླིང་ཁོ་རང་གི་ཡང་དབྱིན་ཇིའི་ཐོག་ལབ་ན་བེ་ལེན་སི་ལབ་འདུག་ད་བོད་སྐད་ལབ་ན་ནི་གཅིག་རང་ཚུགས་འགྲོ་དུས་ཏག་ཏག་བསྡད་མ་ཐུབ་ཡ་འགྲོ་མིན་འགྲོ། ད་དེ་འདྲའི་འགྲོ་གི་དཀའ་ངལ་འཕྲད་སྲིད་ཀྱི་ཡོད་བསྡད་པ་དང་། ཨ་ནི་རྒྱ་གར་གཙོས་པའི་ད་རྒྱ་གར་གྱི་འོག་ནས་མར་ཡོད་དེ་ངའི་ལུང་པ་དེ་ཚོ་ལ་ཡིན་ན་ཆུ་གི་དཀའ་ངལ་དང་། ཨ་ནི་གཅིག་ཁོར་ཡུག་གི་འགྱུར་ལྡོག་ཆེན་པོ་གཅིག་གི་དཀའ་ངལ་འཕྲད་ཀྱི་ད་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་ནག་གི་ད་ལྟའི་ལྷོ་རྒྱ་ནག་རྒྱ་མཚོའི་ཕི་ལི་པིན་སི་དང་ད་ས་འབྲེལ་ཡོད་བསྡད་པ་ལོག་རེད། ཆུ་འབྲེལ་གྱི་ས་མཚམས་དེ་ཡང་ད་ལྟ་ཡང་དོ་དམ་བྱས་ཀྱི་ལས་གཞི་བཅས་སྤེལ་བསྡད་ཀྱི་འདུག་རྩ་བའི་ད་ལྟའི་ལྷོ་རྒྱ་ནག་རྒྱ་མཚོ་དང་ཕི་ལི་པིན་སི་གི་གཙོས་བསྡད་ཀྱི་དེ་ཡང་ད་ཁ་ལོ་ཀི་ལོ་མི་ཊར་200་ཀྱི་བར་སུ་ད་དེ་ནས་ཆུ་ཆགས་བསྡད་ཀྱི་ཡོད་པ། ཨ་ནི་དེའི་ནང་ལོགས་ཡང་ད་ང་ཚོའི་བོད་པའི་བྱུ་རུ་གཏེར་ཁ་ཡག་པོ་ཡོད་བསྡད་པ། ཡང་ཅིག་ཉ་ཚོང་རྒྱབ་མཁན་གྱི་ཉ་ཟིན་ས་གི་ཡང་ལྟེ་གནས་ཆེན་པོ་ཅིག་ཡིན་བསྡད་པ། དེ་འདྲའི་གི་ཐོག་ནས་ཡང་ད་ལྟའི་རྒྱ་ནག་དང་ཕི་ལི་པིན་སི་གཉིས་ཀ་དེའི་སྒང་ལ་རྩོད་བསྡད་པའི་གནས་སྟངས་དེ་ཡང་ནི་ཅིག་ཡར་མར་འགྲོ་ཕྱོགས་ཀྱི་ཐོག་ལ་དོ་དམ་ཤུགས་ཆེར་བཏང་ཡག་གི་ལས་གཞི་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རོའི་ཊར་གསར་ཁང་ནས་བཀོད་བསྡད་ཀྱི་འདུག་དེ་ནི་རྒྱ་ནག་གི་སྲིད་གཞུང་ནས་ད་ལྟའི་རྒྱ་ནག་གི་སྒེར་པའི་ཚོང་པ་ཨ་རི་ཡ་ཉི་གློག་གི་ཚོང་ལས་གཉེར་མཁན་ཡ་ནི་ད་ལྟའི་དོ་དམ་བྱས་ཀྱི་བཀའ་རྒྱ་ཅིག་བཏང་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་རྒྱ་ནག་གི་ཉི་གློག་འདྲ་མིན་སྣ་ཚོགས་ཨ་ནི་ཅིག་སྟབས་བདེ་བོ་དེ་འདྲ་རེད། ཡང་ཅིག་གློག་མགྱོགས་པོ་བཟོ་མཁན་ཤུགས་ཆེན་པོ་བཟོ་མཁན་དེ་འདྲ་ད་འཕྲུལ་ཆས་ཀྱི་གསར་གཏོད་མང་པོ་ཞིག་བཟོ་གི་ཡོད་པ་འདྲ། ད་ཁོ་རང་གི་གསར་གཏོད་བཟོས་པ་ཚང་མ་ཨ་ནི་ཨ་རི་ལ་བཙོང་ན་འགྲིག་གི་མི་འདུག་ཟེར་བ། གང་ལྟར་རྒྱ་ནག་གིས་ན་ད་དོ་དམ་བྱས་བྱས་བཀག་སྡོམ་བྱས་ཀྱི་ལས་གཞི་བཅས་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ནས་ད་ད་ལྟའི་ཆ་ནས་གསལ་པོ་གཙང་མ་ཅིག་ད་བཀག་མི་འདུག་དེ་ད་གང་ལྟར་དེ་འདྲའི་གི་ལས་གཞི་ཅིག་འགྲོ་གི་ཡོད་པ་དེ་གནས་ཚུལ་རེད་དེ་ཤག་དེ་ནི་ཨ་རི་གི་བཟོ་གྲྭ་ཊེ་སི་ལ། ཊེ་སི་ལ་རྒྱ་ནག་ཤང་ཧའེ་ལ་ཡོད་བསྡད་པའི་བཟོ་གྲྭ་གི་འགོ་དཔོན་གྱིས་ད་ལྟའི་བཤད་ཆ་བྱས་ན་ཁོ་རང་ཚོ་གི་མ་གི་རྒྱ་ནག་གི་རོ་བོ་ཊི་ལབ་ར་ད་འཕྲུལ་ཆས་ཀྱི་མི་བཟོ་མཁན་བཟོ་གྲྭ་ཅིག་དང་འབྲེལ་བ་བྱས་བསྡད་ཀྱི་ཡོད་པ། དེ་གི་འཕྲུལ་ཆས་ཀྱི་མི་དེ་གི་ད་བཟོ་མཁན་དེ་གི་འཕྲུལ་ཆས་མི་ཞེ་པོ་ཅིག་མྱུར་པོ་དང་མགྱོགས་པོ་དང་ཡག་པོ་བཟོ་གི་ཡོད་པ། ད་ཁོ་རང་ཚོ་ལ་ད་ལྟ་ཊེ་སི་ལ་གི་ཡང་འཕྲུལ་ཆས་ཀྱི་མི་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད་པ་རེད་པ། ད་དེའི་ཊེ་སི་ལ་གི་འཕྲུལ་ཆས་མི་བཟོ་ཡ་གི་ད་ནང་དོན་དེ་ཚང་མ་ཁོང་ཚོས་བླུག་གི་རེད་དེ། མ་ནི་ལས་གཞི་དེ་ཚང་མ་ནི་རྒྱ་ནག་ལ་སྤྲད་ཡ་གི་ད་འཆར་གཞི་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་གི་དཔལ་འབྱོར་དྲུང་ཆེ་སི་ཀོཊ་བེ་སན་གྱིས་ནི་ད་ལྟ་རྒྱ་ནག་གི་གྲུ་གཟིངས་སུ་འདྲ་ཅིག་Strait of Hormuz བརྒྱུད་ནས་ཡར་འགྲོ་མར་འགྲོ་བྱེད་ཀྱི་མ་རེད་ཟེར་བ། ང་ཚོའི་ཨི་རན་གྱི་སྣུམ་དེ་རྒྱ་ནག་ལ་བཙོང་བཅུག་གི་མ་རེད། དེ་མ་ཡིན་པའི་སྣུམ་རྒྱ་ནག་ཁོ་རང་ཚོ་ག་ནས་ཉོས་ན་འགྲིག་གི་རེད་ཟེར་བ་དེ་འདྲ་གི་ད་ Nuclear Bomb ཡོང་བཅུག་ཡ་ཡོད་མ་རེད་ཟེར་དེ་རྦད་ཁོ་རང་ངོས་ལེན་བྱེད་མ་ཐུབ་ཡ་གི་གནས་ཚུལ་རེད་ཟེར་ནི་ལན་བསྐུར་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཉེ་ཆར་དུ་གནས་ཚུལ་ཞུས་པ་ཡིན་ན་ཨ་རིའི་སྲིད་འཛིན་ཊྲམ་དང་ཡེ་ཤུའི་ཆོས་དཔོན་གྱི་བར་ཡང་ཡང་ཅིག་ཁ་ལོར་དཀའ་ངལ་ཏོག་ཙམ་བྱུང་བ་རེད། ཡེ་ཤུའི་ཆོས་དཔོན་གྱིས་སྲིད་འཛིན་ཊྲམ་ནི་ད་ལྟའི་ཨི་རན་རྦད་ཁོ་རང་མི་མེད་ལུང་སྟོང་བཟོས་བྱས་གཏོར་གྱི་ཡིན་ལབ་ཤོར་བ། རྩ་མེད་བཏང་གི་ལབ་དེ་ནི་རྦད་ངོས་ལེན་བྱེད་མ་ཐུབ་ཡས་ཀྱི་གནས་སྟངས་རེད་ཟེར་ནི་ཡེ་ཤུའི་ཆོས་དཔོན་གྱིས་དེ་ལ་དགག་པ་བརྒྱབ་པའི་ཐོག་ནས་ད་ག་འདྲ་ཞི་བའི་ཐབས་ལམ་ལ་བསྐྱོད་ཡས་ཀྱི་བཀའ་མོལ་གནང་པ་ལ་སྲིད་འཛིན་ཊྲམ་གྱིས་ཁྱད་གསོད་བྱས་བྱས་ནས་ཁོ་རང་ཡིན་ནའི་ང་ཡེ་ཤུ་གི་བླ་མ། སྲིད་འཛིན་ཊྲམ་གྱིས་ད་ལྟའི་AI་གི་དྲ་ཚིགས་དང་འབྲེལ་བའི་ཐོག་ནས་ནི་ཁོ་རང་གི་ཡེ་ཤུའི་ཆོས་དཔོན་གྱི་ད་ན་བཟའ་ལབ་རེད། ད་ག་འདྲ་གོས་ལོག་གྱོན་བྱས་དེ་འདྲ་གི་པར་རིས་བཟོས་པ་དང་ད་ག་འདྲ་ཆོས་དཔོན་ལ་གནས་དགོས་ཡ་ལབ་རེད། ད་དེ་འདྲ་གི་ལས་གཞི་བྱས་པ་རེད། དེ་འདྲ་ཅིག་བྱས་ཡོང་དུས་ད་དེ་ཡ་ད་ལྟ་ཨི་ཊ་ལི་གི་ད་གཙོ་བོ་ཡེ་ཤུའི་ཆོས་དཔོན་ཨི་ཊ་ལི་གི་གྲོང་ཁྱེར་ནང་ལོགས་ཀྱི་ནི་རོམ་རྒྱལ་སའི་ནང་ལོགས་ར་ད་ལྟ་ཝེ་ཊི་ཀན་ལ་བཞུགས་ཡོད་རེད་པ། ད་དེའི་གི་ཐོག་ནས་ཨི་ཊ་ལི་ད་དེའི་ངོས་ཕྱོགས་ནས་སྐྱོན་བརྗོད་མང་པོ་ཅིག་བྱས་པ་རེད། དེ་བྱས་པ་ཡ་ད་ལྟ་ཨི་ཊ་ལི་གི་སྲིད་བློན་མོ་རང་གིས་ནི་དེ་དུས་སྐབས་སུ་ཇོར་ཇི་ཡ་མི་ལ་ནི་ཡ་གིས་ཨ་རིའི་སྲིད་འཛིན་ཊྲམ་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། བྱས་ཙང་གི་ཨ་རིའི་སྲིད་འཛིན་ཊྲམ་གྱིས་ཡང་མོ་རང་ལ་སྐྱོན་བརྗོད་བྱས་བྱས་ངའི་མོ་བུ་མོ་དཔེ་བློ་ཁོག་ཆེན་པོ་འཇོན་པོ། ཁ་ལོ་འགོ་ཁྲིད་བཟང་པོ་ལབ་དགོས་རེད། ད་འགོ་ཁྲིད་ཡག་པོ་ཁོ་རང་དང་མཐུན་ཕྱོགས་ཀྱི་ཅིག་བརྩི་གི་ཡོད་དེ་མོ་དེ་འདྲས་རེད་མི་འདུག་མོ་བྱབ་ཆུང་རེད་ཤག་རྒྱབ་སྐྱེས་ཤག་ཡང་འདྲ་མི་རེད་ལབ་ནས་ཚུར་སྐྱོན་བརྗོད་བྱས་པ་རེད། ད་འདི་བྱས་ཡོང་དུས་ཁ་སང་དུ་ཨི་ཊ་ལིའི་སྲིད་བློན་ཇོར་ཇི་ཡ་མི་ལ་ནི་གིས་ཨ་རིའི་སྲིད་འཛིན་ཊྲམ་ལ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཡང་ཕར་ལན་འདེབས་ཅིག་བྱས་བྱས་ཨ་ནི་སྲིད་འཛིན་ཊྲམ་གྱིས་ཤེས་དགོས་ཡ་གཅིག་ལ་འཛམ་གླིང་ནང་ལོགས་ཡ་རྡུལ་ཕྲན་མཚོན་ཆ་དངོས་སུ་བེད་སྤྱོད་བཏང་མཁན་དེ་ཨ་རི་རེད་ཟེར་བ། དེ་ཨ་རི་གིས་ཤེས་དགོས་རེད། རྡུལ་ཕྲན་མཚོན་ཆ་མི་ལ་བཀག་ཡ་དང་པོ་མ་བཀག་སྔོན་ནས་སོ་སོའི་གིས་བེད་སྤྱོད་བཏང་ཡོད་པ་དེ་ཚོ་ཤེས་དགོས་ཀྱི་རེད་ལབ་སོགས་འདྲ་བོ་དེ་འདྲའི་གི་ཐོག་ནས་སྐྱོན་བརྗོད་ཕར་བྱས་ཡོད་པ་དང་། ནས་ད་ལྟའི་ཨི་རན་གྱིས་དེའི་བར་ཡ་གོ་སྐབས་ལེན་བྱས། ནས་ད་ད་ལྟའི་ཨི་ཊ་ལི་དང་ཨ་རི་གཉིས་འཁྲུག་པ་ཤོར་བྱས་ད་ཨི་ཊ་ལི་སྟོང་པ་རེད་ཤག་ད་གཅིག་བྱས་ན་ཨི་ཊ་ལི་གི་མཐུན་ཕྱོགས་ཡ་ང་ཚོ་ཕར་ནས་དེ་ལ་འགྲོ་ཡ་གི་དེ་བྱེད་དགོས་ས་རེད་ཟེར། ཕ་ས་ས་མིག་སྟོང་པ་དེ་ཡ། ཨ་ནི་ང་ཚོ་ཨི་རན་ཡིན་ན་ལོ་སྟོང་ཕྲག་བདུན་གྱི་ལོ་རྒྱུས་ཡོད་བསྡད་པའི་ཨ་ནི་རྒྱལ་ཁབ་དང་ཨ་ནི་ད་ག་ནང་བཞིན་ཅིག་སྙན་ངག་རེད། ད་ག་ནང་བཞིན་རིག་གཞུང་ཕུགས་རྒྱང་རིང་པོ་ཡོད་བསྡད་པ་དེ་འདྲ་ཡིན། ཨ་ནི་ཨ་རིའི་སྲིད་འཛིན་ཊྲམ་ནི་འཛམ་གླིང་ནང་སྟོབས་ཆེ་ཤོས་ཡིན་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས། ཡང་ཕྱོགས་གཅིག་ནས་ནི་ཨི་ཊ་ལི་གིས་རོགས་པ་བྱས་མ་སོང་ལབ་བྱས་ཨ་ནི་དེའི་སྒང་ལ་ནི་ཁོང་ཁྲོ་སྟོན་གྱི་ཡོད་རེད། ད་ག་རེ་ལབ་སོང་རུང་ཡང་དེ་འདྲ་གི་གནས་སྐོར་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་ཁོ་རང་ཚོ་གི་ད་ལྟའི་གྲུ་གཟིངས་འགྲོ་ལམ་དང་འབྲེལ་བའི་ཐོག་ནས་Strait of Hormuz རེད། ད་དེ་ཡང་ཚང་མ་གི་ལས་གཞི་ཅིག་སྤེལ་གྱི་ཡོད་པ་འདྲ། ད་དེའི་གི་ནང་ལོགས་ཡ་གཙོ་བོ་ད་ལྟའི་ཧྥ་རན་སི་གི་སྲིད་འཛིན་གྱིས་བཤད་བྱས་པ་བྱས་ན། ཨ་རི་རེད། ཨི་ཟི་རལ་རེད། ཨི་རན་རེད། དེ་ཚོ་དེ་ནང་མ་བཙུགས་པ་བྱས་བྱས་ད་གང་ལྟར་ཁོ་རང་ཚོ་གི་མཐུན་ཕྱོགས་ཁག་ཅིག་གི་ཡང་རུ་ཁག་བཟོས་བྱས་མ་འོངས་པའི་མདུན་ལམ་གྱི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་ཚོང་ལས་འབྲེལ་ཚབ་པ་ཨ་རི་ཡ་སྤྱི་ཟླ་4་པའི་ཚེས་20་ཡ་ཨ་ནི་ཕ་གི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཡ་བཅར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ཁ་སྔོན་སྤྱི་ཟླ་2་པའི་ནང་རྒྱ་གར་དང་ཨ་རི་གཉིས་ཀྱི་བར་ཡ་ཚོང་འབྲེལ་གྱི་གནས་སྟངས་མང་པོ་ཅིག་ག་ལ་གང་འཚམ་ཅིག་འགྲིག་ཐུབ་ཡོད་པ། ད་དེའི་གི་ཅིག་གཏན་འཁེལ་གྱི་མཚན་རྟགས་བཀོད་ཡ་ད་ཨ་ནི་སྐད་ཆ་བཤད་ཡ་ག་ལ་འདུག་ས་འགྲོ་གི་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ནས་ད་ད་ལྟའི་ཡུཀ་རེན་གྱི་ད་ར་ཤི་ཡ་དམག་ལ་བར་ཁ་གཏད་གདོང་ལེན་བྱས་བྱས་ལོ་5་འཁོར་ཡོད་པ་དང་། ནི་ཡུཀ་རེན་གྱིས་ད་སོ་སོའི་གི་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ད་ཁོ་རང་ཚོ་གི་འཕྲུལ་ཆས་ཀྱི་དམག་མི་བཟོས་བྱས་ཨ་ནི་ར་ཤི་ཡ་ལ་དུ་གདོང་ལེན་བྱས་བསྡད་ཀྱི་ཡོད་པ། ནི་ཁ་སང་དུ་ས་དེ་འདྲའི་རུ་ཁག་ཅིག་གིས་ཡང་ར་ཤི་ཡའི་ས་ཐོག་ལ་ད་ཁ་ལོ་ས་ཐོག་ནས་ས་དམག་རྒྱག་ས་ནས་ཡང་ག་ལ་གང་འཚམ་གྱི་གྲུབ་འབྲས་ཡག་པོ་ཐོན་ཡོད་པ། བྱས་ཙང་གི་ད་ཁོ་རང་ཚོ་གི་དམག་མི་ཙམ་མ་ཡིན་པ་ནི་འཕྲུལ་ཆས་ཀྱི་མི་བཏང་བྱས་ཡང་གནས་ཚུལ་གཅིག་ནང་ལ་བཤད་ཡ་བྱས་པ་བྱས་ན། ཡུཀ་རེན་གྱི་ནི་འཕྲུལ་ཆས་ཀྱི་མི་ལ་ནི་ར་ཤི་ཡའི་དམག་མི་གི་དགོངས་དག་ཞུས་པ་རེད་ཟེར་སོ་ར་དེ་འདྲ་གི་གནས་ཚུལ་བཅས་ཐོན་བསྡད་ཀྱི་འདུག་ད་གང་ལྟར་ད་ལྟའི་ཆ་ནས་ཡུཀ་རེན་གྱི་ར་ཤི་ཡ་གི་སྟོབས་ཆེན་དམག་ཡ་གདོང་ལེན་འདྲ་མིན་སྣ་ཚོགས་ལ་བར་ཐབས་ལམ་འདྲ་མིན་སྣ་ཚོགས་བཏང་བྱས་བྱས་བྱས་ནི་ག་ལ་གང་འཚམ་ཡང་ཁོ་རང་ཚོའི་གི་དོན་དག་སྒྲུབ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཉེ་ཆར་པ་ཀི་སི་ཐན་ཡ་ནས་དུ་UAE་གི་བུ་ལོན་ ཌོ་ལར་བི་ལིན་3་གྱི་བུ་ལོན་དེད་པ་ཡིན་ཙང་ད་པ་ཀི་སི་ཐན་གྱིས་ནི་རྒྱ་ནག་རེད་སའུ་ཏི་ཨ་རི་བྷི་ཡ་ལ་སློང་མོ་བརྒྱབ་པ་རེད། དེ་ནི་སའུ་ཏི་ཨ་རི་བྷི་ཡ་གིས་ཌོ་ལར་བི་ལིན་3་ཨ་ནི་དུས་པ་ཀི་སི་ཐན་ལ་སྤྲད་ཀྱི་ཞལ་བཞེས་ལབ་དགོས་རེད་པས། ད་གང་ལྟར་ངོས་ལེན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་སའུ་ཏི་ཨ་རི་བྷི་ཡ་དང་པ་ཀི་སི་ཐན་ཡང་ཉེ་ཆར་དུ་དམག་གི་ཐོག་ནས་མཐུན་ཕྱོགས་བྱས་བྱས་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་གྲོས་མོལ་མ་འགྲིག་པའི་སྐབས་སུ་ད་ཨི་རན་གྱིས་དམག་ཤུགས་ཆེན་པོ་རྒྱག་ཡ་གི་ཉེན་ཁ་ལ་མཐོང་བྱས་ཡང་པ་ཀི་སི་ཐན་གྱི་དམག་མི་སྟོང་ཚོ་ཁག་ཅིག་ཏུ་སའུ་ཏི་ཨ་རི་བྷི་ཡ་ལ་བཏང་པའི་གནས་ཚུལ་དེ་འདྲས་ཡོད་བསྡད་པ་རེད། དེ་ནས་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་ནི་ཁ་སང་དུ་ཨི་རན་གྱི་རྒྱལ་ས་ཏེ་ཧེ་རན་ལ་ཕྱིན་ཡོད་པ་དང་ཁོ་རང་གཙོ་བོ་འགྲོ་ཡ་དེ་ད་ཨ་རི་གིས་ཨི་རན་མཉམ་དུ་གྲོས་མོལ་རིམ་པ་གཉིས་པ་ལབ་དགོས་རེད། ད་ཐེངས་མ་གཉིས་པ་དེ་བྱས་ཀྱི་ཨ་ནི་དུ་ས་ད་ལན་སྐྱེལ་ག་ལབ་དགོས་རེད། དེ་ནང་ལོགས་ད་ཨ་རི་གི་གོ་དོན་ག་རེ་བཤད་ཡོད་ན་དེ་ཚོ་ཡི་གེ་ཡིག་སྐྱེལ་གྱི་རྣམ་པ་བྱས་ནས་ཚུར་ཕར་འགྲོ་ཀྱི་ལན་སྐྱེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ཁོ་རང་ཕ་གི་ཨི་རན་ནས་ཡོང་པའི་སྐབས་སུ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བྷ་ཨར་ཀ་ཆི་གིས་ཨ་ནི་དུ་ས་ཕ་གི་ལ་དངོས་གནས་ད་ཆེ་མཐོང་དང་འབྲེལ་བའི་ཐོག་ནས་དེ་འདྲས་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ས་ད་ཨ་རི་གི་ཕྱི་སྲིད་ལས་ཁུངས་ནས་ད་ལྟའི་ཨི་ཟི་རེལ་དང་ལེ་བྷ་ནན་གྱི་བར་ཡ་ད་ཞི་བའི་གྲོས་མོལ་གྱི་སྐད་ཆ་ཅིག་སྐོང་བྱས་ཨ་ནི་ཕྱོགས་གཉིས་ཀ་ཡག་པོ་བྱུང་ལབ་པ་རེད་དེ། ནས་ད་ཁ་སང་གཟའ་ལྷག་པ་ཡ་ཨ་ནི་དུ་ས་ཧ་ཇི་བྷུ་ལ་ལེ་བྷ་ནན་གྱིས་ཨི་ཟི་རེལ་ཐོག་ལ་མེ་ཤུགས་འཕུར་མདའ་30་གཡུགས་ཡོད་པའི་གནས་ཚུལ་གཅིག་དང་། ཨི་ཟི་རེལ་གྱིས་དེ་མ་ཐག་ཏུ་དེ་གི་ལན་འདེབས་ཡ་ད་ལྟ་ལེ་བྷ་ནན་གྱི་རྒྱལ་ས་བེ་རུད་ཀྱི་ལྷོ་ཕྱོགས་ངོས་ཡ་ཨ་ནི་དུ་ས་བམ་བརྒྱབ་བྱས་ཁང་ཁྱིམ་མང་པོ་གཏོར་སྐྱོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འཛམ་གླིང་དམག་གི་འཁྲུག་ཆ་དེ་དོད་རུ་འགྲོ་གི་ཡོད་པ་ཡིན་ཙང་བྱང་ཀོ་རི་ཡ་གིས་ན་ཁོ་རང་ཚོ་གི་ད་ལྟའི་རྡུལ་ཕྲན་མཚོན་ཆ་གི་བཟོ་ཡ་དང་གྲངས་ཚད་མང་རུ་བཏང་ཡ་གི་ལས་ཀ་བྱས་བྱས་ད་ལྟའི་ཁོ་རང་ཚོ་གི་ད་གོ་ལག་ཆ་ཚང་མའི་སྒང་ལ་ཤུགས་བརྒྱབ་བྱས་གང་ལྟར་དམག་དོན་གྱི་ཐོག་ནས་ད་འབྲལ་ཐབས་མེད་པའི་ཁ་གཏད་མེད་པ་ལབ་དགོས་རེད། ད་གང་ལྟར་ཤུགས་ཆེན་པོ་ཆགས་ཀྱི་འབད་བརྩོན་བྱས་བསྡད་པའི་རྣམ་པ་ཅིག་རེད་དེ་ཤག